Hello, good morning. ད་ད་རིང་Tuesday, February ག་རེ། 10, February 10 Tuesday རེད། ཨ་ནི་དམིགས་བསལ་གལ་ཆེ་མེད། ད་ལོ་གསར་སླེབས་འགྲོ་ཡོད་ར། ཁ་སང་ཉི་མ་ཁ་ཤས་ཤིག་ནང་ཏིས་ཏིས་གཙང་མ་བཟོས་ར། ཅ་ལག་ཚོ་ཏིས་ཏིས་ཡོད་ར། ད་མང་པོ་གི་ད་རྙིང་པ་ད་ཁ་ཤས་འཕྲོ་བརླག་འགྲོ་མཁན་ཚོ་པར་ཞིག་ཕྱིན་པ། ཨ་ནི་ག་རེ་བྱེད་ལབ་ན། འདི་བང་ད་དཀར་པོ་བང་ད་འདི་brown འདི་ཚོན་སྣ་བཏང་ཡིན། ད་སྐལ་བཟང་ཡིན་ད་རེད་སྙིང་རྗེ། ཚོན་སྣ་དཀར་པོ་བཏང་ཡ་ཕྱིན་པ། ད་ད་ལྟ་first coat བྱེད་རེད། ང་ཚོ་first coat བྱས་ཨ་ནི་ད་second, third coat འགྲོ་བཏང་གི་རེད་ར། ཨ་ནི་གཞན་དག་ཨ་ནི་འདི་བང་ད་འདི་དཔེ་རྙིང་པ་ར། འདི་ཡ་back ཁྱེར་ཡོང་། ཨ་ནི་ཚོན་ཁྲ་འདི་ཡ་cabinet དང་ཚོན་ཁྲ་གཅིག་པ་དང་match རེད། ད་དེ་ཚོ་རེད་དེ། དེ་ཚོའི་tumbler རྙིང་པ་དེ་ཚོ་པུ་ར་damage འགྲོ་འདྲ་རེད་ཤག་ད་འདི་ཡོད་ར། འདི་school bag དང་lunch bag རྙིང་པ་འདི་འདུག་donate བྱས་རེད། ཨ་ནི་ད་ག་རང་རེད། ཨོ་ཁེ། ཨ་ནི་ད་ད་ལྟ་འདི་ད་ལྟ་བར་དུ་འདི་རེད་ད། ད་ད་འདི་ར། ང་closet གཉིས་འདྲ་བོ་ཅིག་གཙང་མ་བཟོ་གི་ཡོད། ད་འདི་རྗེས་ལ་ར་འདི་ཅ་ལག་འདི་ཚོ་གཙང་མ་ལབ་ན་ཅ་ལག་འདི་ཚོ་ཡོད་ར་rearrange བྱས་རེད། འོ་འདི་ཚོ་ཚར་སོང་ར། ཨ་ནི་ད་ལོ་གསར་ལ་ཉི་མ་གཉིས་གསུམ་སྔོན་ལ་ཡོད་ར་ད། དགུ་ཐུག་འདྲ་བོ་མེད་ན་དགུ་ཐུག་ཉི་མ་གཅིག་གཉིས་འདྲ་བོ་ལ་ཨ་ནི་ཚང་མ་ཕྱི་ད་འགྲོ་གི་ཡིན། ད་ག་ར་ངེད་ཀྱི་ད་རྫུན་མ་རྫུན་མ་ཞིག་འདི་ཆུ་བ། Hello, another day. So, ད་བང་ད་འདི་ར། Update on བང་ད། བང་ད་འདི་paint པུ་ར་third coat བར་དུ་ཚར་ནས་སྙིང་རྗེ་མོ་འདུག་སྟོན་པ་ངས། So, ཅི་བཏང་ནི་ར། ད་ལྟ་ཏིས་ལྷག་མ་ཡོད་རེད། འདི་corner འདི་རྗེས་ལ་ཏིས་ལྷག་མ་ཡོད་ར། So, སྙིང་རྗེ་མོ་དཔེ་ཆགས་ཤག I love it. ཨ་ནི་ད་ད་རིང་དམིགས་བསལ་གྱི་གང་ཡང་མི་འདུག་སྤུ་གུ་ཚོ་ཞོགས་ཀས་སློབ་གྲྭ་འགྲོ་སོང་ར། སྤུ་གུ་སློབ་གྲྭ་འགྲོ། ཨ་ནི་ང་ངའི་རོགས་པ་མཉམ་དུ་ར་ཁྱུག་ཙམ་ཅིག་Tim Hortons འགྲོ་ཏིས་བསྡད་ཡིན་པ་རྒྱུན་རིང་པོ་བྱས་ལ། ཨ་ནི་ད་ད་རིང་special དེ་གང་ཡང་ཡོད་མ་རེད་ད། Dollarama འགྲོ་ཡིན་པ་ང་ཚོ། ངས་ཀྱི་Dollarama ནས་ག་རེ་ག་རེ་ཉོས་ངས་སྟོན་གོ། So, འདི་ངེད་ཀྱི་Dollarama གི་shopping རེད་ར། So, ངེད་ཀྱི་ག་རེ་ག་རེ་ངས་སྟོན་གོ་ཨ། ངས་ཏིས་ག་རེ་camera དེ་ཁོ་བཞག་ནས། ཁྱེད་ཚོ་རོགས་བྱས་ཏེ། Anyway, so ད་རིང་ངེད་ཀྱི་Dollarama ལ་དམིགས་བསལ་ག་རེ་དགོས་བརྗོད་མ་རེད་ད། So, of course ད་འདི་bin འདི་ཉོས་ཡིན་པ་ངས། Bin གི་container དེ་བྱས། ཁོ་ཕ་རང་གི་lid ལུག་འདུག So, ཁ་གཅོད་དེ། དང་པོ་ཉིད་ལ་ཁ་གཅོད་རྒྱག་དུས་ཏིས་ཅིག་ཐེག་གི་མེད་འགྲོ། ཡང་ཁ་གཅོད་རྒྱག་ཚར་ར་ཡང་ཏིས་ཅིག་དཔེ་ཐེག་མེད་འགྲོ། Anyway ད། Bottom line དེ་ཁ་གཅོད་ཨོ་ཡག་པོ་རང་འདུག Bin ཆེན་པོ་ཅིག་ལས་ཧིན། Dollarama ལ་རེ་མ་ཤི་ག་ཅ་ལག་མང་ཅིག་སྒོར་མོ་བཞི་ལྔ་རེད། སྒོར་མོ་ལྔ་རེད་འདུག་ཨ་ནི་འདི་ནས་ར། གསང་སྤྱོད་ལ་བཏིང་ངེས་ཀྱི་mat ཅིག་ལས་ཡིན། ཏིས་ཞིག་soft འདྲ་འདུག་ཨ་ནི་རྒྱབ་དེ་ལ་grip འདུག So་try བྱས་ནི། ད་ང་ཚོ་འདི་ར་ད། 29ལས་གཉིས་ལ་ར་ད་ནང་གཙང་མ་འདྲ་བཟོས་ར། ད་འདི་ཚོ་ཏིས་ཅིག་change བྱེད་ར། ང་shower curtain འདི་ཚོ་ཁ་སང་change བྱས་ཡིན་པ། ད་འདི་mat དེ་སྒོར་མོ་ལྔ་རེད་ཤག་ར། བསམ་ད་ར་ཡ་འདི་Winners Store ལ་ཉོས་ནས་ད་ཁོ་གལ་སྲིད་set ཡོད་ར་འདི་སྣ་ཁ་གཉིས་གསུམ་སླེབས་ཀྱི་ད་འདི་མཉམ་དུ། ཨ་ནི་ཨེ་འདྲ་བྱེད་དུས་འདི་གཅིག་ལ་སྒོར་མོ་ལྔ་store དུ་འགྲོ་གི་རེད་བསམ་གྱི་འདུག་ར། So anyway, try བྱས་ཡིན། འདི་བྱས། གཞན་དག་ག་རེ་ཉོས་ཡིན་ལབ་ན། ཛིབ་ལོག་ཆུང་ཆུང་ཅིག་ཉོས་ཡིན། ཨ་ནི་ཊེབ། བེན་ཌེཌ་ཉོས་ཡིན་པ། ངའི་སྤུ་གུ་གཉིས་ཁ་ཤས་མ་ཆུང་ཆུང་ཅིག་བཟོ་གི་ར། བེན་ཌེཌ་ར། ཁོ་ར། ཁ་ཞུ་ཞུ་ཁ་ཤས་བཏང་གི་རེད་ཡ། མགྱོགས་པ་བཟོ་གི་འདུག་ར། གཞན་པ་ག་ལ་ཡོད་ཞུ་ཞུ་ད་ཡོད་མ་རེད་ད། ལག་ཤུབས་སེཊ་ཉོས་ཡིན། སྒོར་མོ་2་རེད་ཤག་ར། སོ་སྤུ་གུ་ཞིག་ཏུ་འགྲིག་གི་འདུག་ནས་ཁོ་ཚོ་ངས་ཡག་ཤོས་ལ་ལག་ཤུབས་བརླག་གི་མི་འདུག་ར། ཡིན་ན་ཡང་ངེད་ཀྱི་བེག་ཨབ་འགྲོ་ཉོས་ཡིན་པ། ག་སློབ་གྲྭ་འགྲོ་དུས་ངེད་ཀྱི་ལག་ཤུབས་ཨིན་འདྲ་ཡོད་ར། ཨིན་འདྲ་ཧང་ར་ཆ་གསུམ་བྱས་ཨ་ནི་ཡང་སི་ནོ་གི་ལོབ་ཅིག་བཏང་གི་ཡོད། ཊོ་ཊལ་ལག་ཤུབས་བཞི་བཏང་གི་ཡོད། ཨ་ནི་ལེན་ཤག་ཡིན་པ་ད་གི་ཕར་འགྲོ་ར་མཐོང་ས། ལེན་ཤག་ཡིན་སོ། ཆ་གཉིས་ལ་སྒོར་མོ་2་ལབ་ན་རི་ཛི་ནེ་བལ་རེད་ད། བརླག་ནས་གལ་མི་འདུག་ར། ཡིན་ནའི་ད་ལྟ་བར་དུ་སྙིང་རྗེ་བརླག་མ་སོང་ར། ཨ་ནི་མཱཐ་བོལ་ཞིག་ལེན་ཡིན། འདི། འབུ་ལ་སྤུ་པེག་རེད་ཟེར། སོ། ད་ང་ཚོ་ད་ལྟ་ལོ་གསར་རྗེས་ལ་ར་ད་ཁོང་ཚོ་གི་འདི་ད་འབུ་ལ་སྤུ་ཡོད་རྒྱུ་གི་ད་བོད་སོག་ཡོང་རྒྱུ་འདྲ་བོ་ད་ཇ་ཀེ་ཊ་འདྲ་བོ་དེ་ཚོ་ད། སྤུ་ཡོད་རྒྱུ་དེ་ཚོ། འདི་ཡང་གཅིག་པ་མ་རེད། ད་ནམ་རྒྱུན་ང་ཚོ་གི་འདི་ཡོད་ཡིན་འདྲ། འབུ་ལ་སྤུ་ཡོད་རྒྱུ་དུག་ལོག་དེ་ཚོ། འདི་པེག་བྱེད་དུས་ག་ལ་འདི་བླུགས་ནས་པེག་བྱེད་དགོས་བསམ་སོང་། གཞན་ཡང་འཕྲོ་བརླག་འགྲོ་གི་ད་ཡ། And ཊུཐ་བྷ་རཤ་བླུགས་ས་ཅིག་ལེན་ཡིན། ཨ་ན། ཚོང་ཁང་གཞན་དག་ལ་འགྲོ་ར་མ་སོ་ད་གི་ཕར་སླེབས་ར། བསམ་ན་ཡིན་པ་ལེན་ཤག་ཡིན་པ། སུ་རུ་དེ་ཤ། ང་ཚོ་གཉིས་ཆི་བདག་པོ་གཉིས། བསམ་མེད་དེ་ག་ལ་གསང་སྤྱོད་ཁ་ཅིག་འདི་ད་འདི་ར་ལོ་གསར་པ་ལ་ཅེན་ཇི་དགོས་བསམ་སོ་འདི་ཊ་རའི་བྱས་ཡིན། རྒྱུན་རིང་ཐུབ་ཀྱི་ཡིན་ཧ་གོ་མ་སོང་ར། ཐུབ་ན་ཡག་པོ་རེད། མ་ཐུབ་ན་ནི་གཞན་དག་ཞིག་ཉོ་ཡ་ཡིན། ཡིན་ན་ཡང་མོ་ས་ཡི་ཐུབ་ཀྱི་ཡོད་འགྲོ། ཌོ་ལར་ར་མ་ཌོ་ལར་ར་མ་ལ་རེད་མ་གཞི་ཅ་ལག་ཨོ་སི་ཡོད་རེད་ད་འདི་ཚོ། ཨ་ནི་སོ་ཊུཐ་བྷ་རཤ་གསར་པ་ཉོས་ཡིན། ང་ཚོ་དང་སྤུ་གུ་ལ་ཉོས་ཡིན་པ། ཨ་ནི་ད་ར། That's it. ད་འདི་ང་ར་འདི་བེག་འདི་ཡ་ད་གི་ཞོགས་ཀྱི་སྤུ་གུ་སློབ་གྲྭ་སྐྱེལ་ག་འགྲོ་བྱས་ཕྱིར་ར། དེ་ལ་དེ་ལ་ལེན་ཡིན་པ་ཡ། ངེད་ཀྱི་བེག་འདི་ཡོད་ར། བེག་ཆེ་ཡ་འདི་ལེན་ནས་བསམ་སི་ཁ་ལ་ང་ཕ་གི་ཀློ་ཟེཊ་ལ་སྟབས་ཚུགས་རྒྱབ་ནས་བཞག་གོ་ར། ངའི་སྟབས་ཚུགས་འདི་ཆུང་ཆུང་རྒྱབ་མིན་ད། སྟབས་ཚུགས་ཆེན་པོ་རྒྱབ་ད། ངའི་བེག་ཆེ་ཞིག་ལེན་རེད་བསམ་སི་ར། ངའི་འདི་ག་ས་འདི་བིན་ནས་ཤོང་ཡ་མིན་ད། བེག་ཆེན་པོ་ཡོད་རེད། ཡིན་ད་ཁོ་བིན་ལས་ར་རྗེས་ལ་ཀེ་ཤ་ཀེ་ཤ་བྱེད་ས་སླེབས་ར། མ་ཤོང་ནི་ལོ་ངས། བེག་ཆུང་ང་འདི་ལེན་འདུག་ངས། སོ་བེག་ཆུང་ང་འདི་ཚོ་སྟབས་ཚུགས་ཆུང་ང་རྒྱག་དགོས་འདུག་ཨ་ནི་ད་ག་རང་ད། ང་ཅན་བྱེད་ཀྱི་ཡིན་ར། ཨ་ནི་ད་ག་རང་རེད་ཉོ་ཆ་ད། ད་ག་སྟེ་ཌོ་ལར་ར་མ་ག་ཅི་ཧོལ་རྫུན་མ་རྫུན་མ་ཆུང་ཆུང་ཅིག་རེད། ཧང་སང་དེ་ཁེ་ཉོ་ཡོད་མ་རེད་ར། ད་ག་སེ་འདི་ད། ལ་ད་ང་ཚོ་ཌེ་ལི་ལའིཕ་གི་ད། ག་འདྲ་བྱེད་ཀྱི་ཨབ་ཌེ་ཊི་འདྲ་བོ་ཊའིབ་ཀྱི་རེད། ཨ་ནི། སོ་ཉོ་ཆ་ད་བྱས། འདི་བང་ད་འདི་དེ། I love the change. ད་ང་ཚོ་དེ་ལ་ར་འདི། འདི་ཀོ་ཕི་ཊེ་བལ་འདི་སྐལ་བཟང་ཁོ་རང་གིས་བཟོས་རེད། སྔོན་མ་སྔོན་མ་ང་སྔོན་མ་ར། རྐང་པ་མཁྲེགས་པོ་མེད་རྒྱུ། སྔོན་མ་ང་ཚོ་གཅིག་གི་ར་རྐང་པ་མཁྲེགས་པོ་ཡོད་མ་རེད་ར། ངེད་ཀྱི་རྐང་པ་མཁྲེགས་པོ་ཡོད་རྒྱུ་ཅིག་དགོས་འདུག་ལབ་ཁོ་སྐལ་བཟང་གིས་བཟོས་རེད། རྐང་པ་འདི་དཔེ་མཁྲེགས་པོ་ཡོད་རེད་ར། ཁོ་རང་གིས་བཟོས་རེད། ལོ་མང་པོ་བེད་སྤྱོད་བཏང་རེད། ད་ང་ཚོ་འདི་ད་ལྟ་ག་ཅིག་བསྡད་ཤག་ལབ་ན་སང་ཉིན་ནས་ང་ཚོ་འདི་ལོ་གསར་ལ་སྡེར་ཁ་སྒྲིག་དུས་དེ་ལ་ཡོད་རྒྱུ་རྒྱ་ཆོ་ཅིག་ཡོད། འོང་འདི་སྦུག་ལ་བཞག་ན་རེད། འདི་སྦུག་ལ་བཞག་ན་རེད། སྡེར་ཁ་སྒྲིག་དགོས་བསམ་སོང་ཨ། སོ། དེ་ལ་ཡོད་རྒྱུ་བྷ་རའུན་རྒྱ་ཆོ་འདི་ང་ཚོ་འདི་ག་ས་བང་ད་ནང་བཞིན་རྩི་དཀར་པོ་བཏང་ཡ་ཡིན་པ། རྩི་དཀར་པོ་བཏང་ནི་བཏང་ཡ་ཡིན། ཡང་མ་དགའ་ན་ཡང་རྩི་ཅེན་ཇི་བྱས་ཡོད་ར། ད་ག་རེད། Alrighty, so set བྱས་སོང་། ད་གསང་སྤྱོད་གཙང་མ་བཟོས་ཚར་ཡིན་ར་ཁ་སང་། ཨ་ནི་ཏིས་ཏིས་ཅེན་ཇི་བྱས་ད་རིང་ཕྱིར་ར། ད་ང་རྗེས་ལ་ཕ་གི་ཊུཐ་བྷ་རཤ་ཅེན་ཇི་བྱས་ཡིན་ར། གསར་པ་དེ་བཞག་ཡིན། ད་ལོ་གསར་གྱི་པི་རི་པེ་རེ་ཤན་ལབ་དགོས་ར། ད་འདི་ཡིན་རྒྱུ་ངེད་ཀྱི་རི་སེ་ལིང་གི་ཅིག་ཨིན་ཝེན་ཊི་རི་རུམ་འདྲ་བོ་རེད། ལས་ཀ་རུམ་ལབ་ཀྱི་ཡ། ད་རི་སེ་ལིང་བི་ཟི་མེད་དུས་ག་ལ་ར་ཏིས་ཅིག་ག་ལ་ར་ད་ཕྱེད་ཀ་ལས་མང་སོང་དེ་མཆོད་ཁང་བཟོས་བཞག་ཡོད། ཁ་སང་ཉི་མ་ནས་ར་མཆོད་ཁང་འདྲ་བོ་བཟོས་བཞག་ཡོད། ད་ལོ་གསར་གྱི་པྲེབ་བྱས་ནས་ཁ་སང་། ཁ་སང་ལ་ནི་ཨེག་ཅུ་ལི་མདང་དགོང་དེ་བདུན་ཚར་འདུག་པུ་ར་བཀྲུས་ཡིན་པ། བཀྲུས་འདི་འདིར་ད་ཞེ་པོ་ཞེ་པོ་བྱས་མི་འདུག་ད་འདི་ཚོ་འདིར་ལོ་གསར་གྱི་ཁ་ཟས་ར། ད་ད་ལྟ་ཁ་པས་མི་འདུག་ར། ད་ལྟ་དུས་ཚོད་དོ། འདི་ཆང་རེད། འདི་ཁ་སང་ངེད་ཀྱི་གཉེན་ལ་བཟོ་གི་ཟླ་བ་གཅིག་ཆར་ར། ཆང་འདི་ཞིམ་པོ་འདུག་ཡིན་ནའི་མངར་མོ་མི་འདུག་ར། གར་པ་འདུག་ཡིན་ནའི་མངར་མོ་མི་འདུག་ང་མངར་མོ་དགོས་ཡོད་དེ་ངས་ཡང་གསར་པ་བཟོས་ཡིན་པ། གསར་པ་དེ་ཏིས་མང་ང་ཡོད་རེད། འདི་ཁ་ས་དེ་མདང་དགོང་ཊ་རའི་བྱས་ཡིན་པ། མངར་མོ་ཞིམ་པོ་དཔེ་ཆ་ཤི། Just the way I like. ཨ་ནི་འདི་ཊེ་བལ་འདི་ད་ཏིས་ཅིག་ད་ལྟ་ ནམ་རྒྱུན་ཡིན་ན་ང་གི་རི་སེ་ལིང་ག་ཅིག་ད་དེ་ཡོད་ར་ཅིག་ཊེ་བལ་འགྲོ་རེད། ལས་ཀ་བྱེད་ས་ཊེ་བལ་འགྲོ། བཊ་ད་ལྟ་དེ་ལོ་གསར་གྱི་ད་པྲེབ་འགྲོ་ཊའིབ་ཀྱི་ཅ་ལག་ཚོ་དེ་དེ་ར་བཞག་ཡིན་པ་for now། ད་ག་རང་རེད། རི་སེ་ལིང་ཞེ་དྲག་བི་ཟི་མི་འདུག་ག་ལ། རུམ་དེ་ཕྱེད་ཀ་ལྷག་མཆོད་ཁང་བཟོས་ཤེས་ཡིན། ཨ་ནི་pretty much it། ང་རང་དེ་ཀོ་རི་ཡན་ཌ་ར་མ་ཞིག་ཨིན་ཇོའི་བྱེད་དེ་ཡོད། ད་ང་དེ་བྱེད་དགོས་ག་ས། ལས་ཀ་མང་པོ་འདུག་ད་འདི། འདི་ར་ཅ་ལག་this for now། འདི་ལ་རང་བཞག་བཞག་ཡིན་པ། འདི་ཁོ་རང་ཚོ་བླུགས་ས་དང་ཀློ་ཟེཊ་འདྲ་བླུགས་ཡ་ཡོད་ར། Already ག་ཅི་ལབ་ན་ང་ད་ལྟ་ཏིས་བི་ཟི་འདུག་ད་རིང་བི་ཟི་འདུག So the bin can sit somewhere here. ད་རིང་ཝེན་སི་ཌེ། ལོ་གསར་སླེབས་ལ་བདུན་ཕྲག་གཅིག་ཏག་ཏག་འདུག་ཝེན་སི་ཌེ་རེད། ཨ་ནི་ད་རིང་ལྷག་དཀར་ཡོད་ར། ཨ་ནི་དགོང་དག་ལྷག་དཀར་གྱི་སྒོར་གཞས་འགྲོ་ཡ་ར། སོ་ད་རིང་ག་ལ་བར་ད་འགྲོ་ཡ་རག་གི་རེད། ག་ལ་ན་ཧས་བེན་ད་རིང་ལས་ཀ་དེ་ཡོད་ར། ཧས་བེན་ད་རིང་ལས་ཀ་མི་འདུག་འགྲོ་ཡ་རག་གི་རེད། ལས་ཀ་ཡོད་དུས་འགྲོ་ཡ་རག་གི་མི་འདུག་ཨ་ནི་ངེད་ཀྱི་ག་ལ་བ་རེད། ད་ལྟ་ད་དུས་ཚོད་འདུག་ཨ། སོ་སྒོར་གཞས་ལ་ཨིན་ཇོའི་བྱེད་རེད། Very excited. ཨ་ནི་གཞན་པ་ཁ་ཅིག་ལ་ན་ད་དམིགས་བསལ་ད་གང་ཡང་མི་འདུག་ད། ད་གང་ཅིག་ལ་ན་ར་འདི་ཕྱིན་པ་དེ། བག་ཕེ་ཟིག་བཞག་ཡོད། མོག་མོག་བཟོ་ཡ་ཡིན། ད་ང་ཚོ་ལོ་གསར་སླེབས་རོགས་འདྲ་བོ་བྱས་ཅིག་མང་པོ་འདྲ་བོ་ཅིག་ཡོད་ར། ད་འདི་གི་བི་ཟི་ཆ་ནི་ག་ལ་བར་ད་མོག་མོག་བཟོ་ཡ་འདྲ་བོ་རག་གི་མི་འདུག་ང་མོག་མོག་ད་ལྟ་བཟོས་ནས་བཞག་ཡ་ཡིན་པ། ནམ་རྒྱུན་ན་ང་ཚོ་མོག་མོག་ཟ་ཟླ་བ་ཌི་ནར་ཟ་དགོས་རེད། སྤུ་གུ་ཚོ་ལ་ག་ལ་བ་རེད། ཁ་ལག་དེ་ཡོད་མེ་ནུ་འདྲ་བོ་ཅིག་བཟོས་ནས་བཞག་གི་ཡོད། མེ་ནུ་བཟོས་ནས་ཡག་པོ་འདུག་ང་ཚོ་ལ་ཡོད་ར་ཅིག་ད་ཉི་མ་རྟག་པར་དགོང་དག་ག་རེ་བཟོ་ཡ་ག་རེ་བཟོ་ཡ་མེད་པ་བྱས། སློབ་གྲྭ་ཉིན་གུང་ག་རེ་ཁྱེར་དེ་མེ་ནུ་འདྲ་བོ་ཡོད་བྱས། ཌི་ནར་དེ་ཡོད་ར། ང་ཚོ་མན་ཌེ་རྟག་པར་ཞིག་དགོང་དག་མོག་མོག་འདྲ་རེད། ཨ་ནི་གཟའ་ཉི་མ་མེད་ན་གཟའ་ཟླ་བ་འདྲ་བོ་ལ་བཟོ་གི་ཡོད། མང་ཆེ་ང་གཟའ་ཟླ་བ་བཟོ་གི་ཡོད། ཕི་རེ་ཤི་ཕི་རེ་ཤི་དགོང་དག་ཨ་ནི་བཙོས་ཟ་གི་ཡོད་ར། ཨ་ནི་ད་བཟོ་དུས་མང་པོ་བཟོ་དུས་ག་ལ་ཡང་ཐེངས་མ་གཅིག་བཟོ་གི་འདི་གི་བདུན་ཕྲག་གཉིས་ཚང་གི་རེད་ར། མན་ཌེ་གཉིས་ང་ཚོ་མི་ཤི་མ་ཤི་མ་རེད། ཨ་ནི་ད་ག་རང་རེད། ད་ད་རིང་གི་ནང་གི་ཨབ་ཌེཊ་འདི་རེད། ཨ་ནི་དགོང་དག་སྒོར་གཞས་ལ་འགྲོ་ཡ་ཡིན། གལ་སྲིད་རྒྱལ་རག་ན་ར་ད་རྒྱལ་རག་རྒྱལ་དེ་དྲན་འགྲོ་ཕྱིན་ན་ངེད་ཀྱི་ཁྱུག་ཙམ་ཅིག་རྒྱག་གོ། བརྙན་ཐུང་ཁྱུག་ཙམ་རྒྱག་གོ། Already. 기모줄 수밖에 없어서요. So it looks like I'm early at སྒོར་གཞས, but I'm actually not early. And my forever སྒོར་གཞས partner, ཨ་ཅག་བདེ་སྐྱིད། My སྒོར་གཞས partner ཨ་ཅག་བདེ་སྐྱིད་ལགས། ནི་སྒོར་གཞས་འདི་ལྟ་དུས་སྔ་པོ་ཡིན་པ་འདྲ་བོ་དང་སྔ་པོ་ཞེ་དྲག་མ་རེད་ར། དྲུག་དང་སྐར་མ་དྲུག་དང་ཕྱེད་ཀ་ཆགས་འགྲོ་འདུག་ང་ཚོ་དེ་རུ་ཆགས་འགྲོ་འདུག་ང་ཚོ་ད་དུང་ཕྱི་དྲགས་རེད་ལ་ར་སླེབས་ར་ནི། ད་མི་ཚོ་ག་ལེ་ག་ལེ་སླེབས་ཡོད་འགྲོ། Already. ཨོ། Good morning, another day. ད་ར་དེ་ད་རིང་ར། ད་ལོ་གསར་སླེབས་ལ་ཉི་མ་དྲུག་རེད་བདུན་རེད་ད་ཡོད་རེད། ད་1་week ཡོད་ར། སོ་ལུས་པོ་བལྟ་བ་ཡིན། ལུས་པོ་བལྟ་བ་ལ་རེ་ཌི་བྱེད་བཞིན་ཡོད་ར། ས་དེ་ཌོ་ལ་ར་མ་ནས་ཉོས་ཡིན། ཨ་ནི་པོ་ཊི་ཚོ་ད་རི་ཡུ་སི་བྱེད་དགོས་རེད། ད་almost every year. ཨ་ནི་དེ་ད་ངོ་དགོང་དག་འབྲུ་སྦངས་ནས་བཞག་ཡིན་པ། ལུས་པོ་བལྟ་བ་ཡིན། ནམ་རྒྱུན་ཡིན་ན་ང་ཉི་མ་ལྔ། ལོ་གསར་ལ་ཉི་མ་ལྔ་སྔོན་ལ་བཏབ་ཀྱི་ཡོད། ང་ལོ་གསར་ལ་དེ་སྤྲང་སྒུག་བསྡད་ཀྱི་འདུག་ང་ཚོ་ལོ་གསར་ད་ང་ཚོ་ཆོས་པ་ཉི་མ་15བྱ་འདུག་ར། སེའུ་ལམ་སང་སེའུ་མ་ཆགས་ཡ་ལ། དེ་བྱས་ནས་ཉི་མ་ལྔ་སྔོན་ལ་བཏབ་ཀྱི་ཡོད། ད་this time ང་ཉི་མ་བདུན་སྔོན་ལ་བཏབ་དགོས་བསམ་སོང་། ད་ལོ་གསར་ཚེས་པ་དང་པོ་ལ་ཡོད་ར། དེ་ཅིག་མང་ང་སྐྱེལ་འགྲོ་གི་ཀོན་སེབ་རེད། ནས་ནམ་རྒྱུན་དུ་ང་གི་ཉི་མ་ལྔ་བཏབ་པའི་དེ་ཨོ་སེ་ཁོ་ར་སྐྱེལ་སྐྱེལ་གི་རེད། སོ། ད་ད་རིང་ལས་ཀ་གཙོ་ཆེ་ཤོས་ལབ་ན་ད་འདི་འདྲ་འདྲ་བོ་ཅིག་རེད། གཞན་པ་ལས་ཀ་འདྲ་བོ་ཡོད་ཡོད་ར། ད་མེན་ད་ལུས་པོ་བཏབ་ད་ད་འདི་ཁ་ཤས་ཤིག་ཡོད་ཞེ་རེ་ཞེ་རེ་གལ་ཆེན་མི་འགྱོ། ད་ག་རང་རེད། Alrighty, ད་ང་དེ་མཆོད་པ་ལ་ཉེར་མཆོད་སྒྲིག་ཡ་ཡིན། ཨ་ནི་ད་འདི་བི་ཌི་ཡོ་འདི་དེ་མཚམས་བཞག་གི་ཡིན། གཟིགས་མོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། See you on next video. Bye.